ལ་ཞུས། ད་ཁྱེད་རང་ཕེབས་འགྲོ་རོགས་གྱིས་ཟེར། དེ་ནས་ཞུས། ཨ་ནི་དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་མཆོག་གིས་ཨ་ནི་ད་ལྟ་དེའི་ཆེད་གནང་བ་རེད། ད་ལྟ་གསེར་གྱི་ཕྱེ་མ་བྲེ་གང་ཙམ་ཅིག་ཕུལ་བྱས་ནས་ཁྱེད་རང་ལོག་ཕེབས་རོགས་གྱིས་ཞུས་པ་རེད། ཨ་ནི་ཞང་ཉ་བཟང་ཟེར་ཡ་དེ་ད་ལྟ་དེ་མིན་པ་ཅིག་ད་རྟ་ཁྲིད་མཁན། རྟ་ན་ཆིབས་ན་ཁྲིད་མཁན་ཟེར་གྱི་ཡོད་རེད་བ། ད་ཆིབས་པ་ཟེར་དུས་ཙམ་པ་ད་ཞིབ་གསལ་བྱས་ན་ཆིབས་པ་ཟེར་གྱི་ཡོད་རེད། ད་གང་ལྟར་རྟ་ན་ཁྲིད་མཁན་གཅིག་བྱས། ཨ་ནི་དེ་ནས་ཕར་གདན་འདྲེན་ཞུས་པ་རེད། ཕར་གདན་འདྲེན་ཞུ་དུས་ཙམ་པ་ད་ལྟ་དེ། གུང་ཐང་ཟེར་ས་དེ་ནས་ཕར་གུང་ཐང་ལྷ་མོ་ཟེར་ས་ད་དེ་ནས་ཕར་གདན་འདྲེན་ཞུས་པ་རེད། ད་ལྟ་དེ་གུང་ཐང་ཟེར་ཡོང་དུས་ཙམ་པ་ད་ད་ལྟ་ཡི་གེ་གི་ང་རང་ཚོ་སྟོད་ཀྱི་ཟེར་ན་ད་ད་དེ་ནས་ཡར་ཟེར་གྱི་བརྒྱུད་དུས་མཚམས་དེ་ནས་རེད་འདུག་བ། ད་དེ་ནས་རེད། ད་གང་ལྟར་དེ་དུས་སྐབས་དེ་དུས་ཀྱི་བོད་དང་བལ་ཀོག་གཉིས་ཀྱི་འགྲོ་སའི་གི་བོད་ཀྱི་གི་མཐའ་མཚམས་འདྲ་བོ་དེ་ད་དེ་ནས་འཁེལ་གྱི་ཡོད་རེད། ནས་དེ་ནས་ཕར་སྐྱེས་པ་རེད་ཟེར་བཤད་ཀྱི་ཡོད་རེད། བཤད་ཟེར་ན་ད་ལོ་རྒྱུས་ནང་ཡོད་རེད། ཡིན་ནའི་ཕར་ཕེབས་འགྲོ་དུས་ཙམ་པ་ད་གུང་ཐང་ལ་ཁ་ཟེར་སླེབས་པ་རེད་ཟེར། གུང་ཐང་ལ་ཁ་སླེབས་དུས་ཙམ་པ་ཨ་ནི། ད་ཡི་གེ་གི་གུང་ཐང་ལ་ཁ་ཟེར་དེ་སླེབས་དུས་ཙམ་པ་ད་སློབ་དཔོན་རིན་པོ་ཆེ་གི་ད་རྣམ་ཐར་དེ་ལ་རྙོག་དྲ་ཆགས་པ་རེད། ད་ག་རེ་རེད་ཟེར་ན་ཁ་ཅིག་ག་རེ་བཤད་ཀྱི་ཡོད་རེད། གུང་ཐང་ལ་ཁ་སླེབས་དུས་ཙམ་པ་ད་སློབ་དཔོན་རིན་པོ་ཆེ་སྐུ་བཀྲོངས་བཞག་པ་རེད་ཟེར་ད་ལོ་རྒྱུས་གཅིག་ཡོད་རེད། མ་རེད་མ་རེད། ད་ག་རང་ཚོ་གཏེར་ཆོས་ཀྱི་ངོས་ནས་བཤད་པ་ཡིན་ན་ད་སློབ་དཔོན་རིན་པོ་ཆེ་གུང་ཐང་ལ་ཁ་ནས་སླེབས་ཡོང་དུས་ཙམ་པ་སྐུ་བཀྲོངས་རྩིས་བཀྲོངས་རྩིས་བྱེད་དུས་ཙམ་པ་བཀྲོངས་མ་ཐུབ་པ་རེད་ཟེར། བྱས་ཙང་ཨ་ནི་གུང་ཐང་ལ་ཁ་ནས་འཕུར་ཕྱིན་ནས་ཨ་ནི་ཕ་གི་ཕ་གི་ད་ལྷོ་ནུབ་སྲིན་པོའི་ཡུལ་ལ་འཕུར་ཟེར་བ་རེད། ཕེབས་ཕྱིན་པ་རེད། ད་ད་ལྟ་ལྷོ་ནུབ་སྲིན་པོའི་ཡུལ་ལ་ཨ་ནི་སྲིན་པོ་རྣམ་པ་ཚོ་གི་ཁ་གནོན་མཛད་ཀྱི་བཞུགས་བསྡད་ཡོད་རེད། ད་དེ་བཞིན་ཡོད་རེད། ད་འདི་ཚོ་གི་ལོ་རྒྱུས་དེ་ཚོ་དེ་ང་རང་ཚོ་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དཔྱད་པ་བྱེད་དགོས་ཡ་རེད། ང་ལྟ་བུ་ཅིག་གིས་འདི་དེ་རེད་དང་འདི་མ་རེད་ཟེར་ན་ངས་དུས་ནམ་ཡང་ཐག་གཅོད་ཤེས་ཀྱི་མེད་པའི་ནང་ནས་གཅིག་གོ་མཐོང་ཟེར་མཁན་མ་རེད། དྲང་པོ་བཤད་ན། ཡིན་ན་ཡང་ང་རང་ཚོ་དཔྱད་གཞི་ཅིག་མང་པོ་ཞེ་དྲག་རེད་དེ། ད་ལྟ་ང་རང་ཚོ་ལྷོ་ནུབ་སྲིན་པོའི་ཡུལ་ཟེར་ཡ་ཅིག་ཡོད་རེད་དང་ཡོད་མ་རེད་ལྟ་དགོས་ཡ་དེ་རེད། སྤྱིར་བཏང་བོད་ཀྱི་ལོ་རྒྱུས་ནང་ལ་བལྟ་ཡོང་དུས་སློབ་དཔོན་རིན་པོ་ཆེ་ཕར་གདན་འདྲེན་ཞུས་པ་དེ་གསལ་པོ་གསལ་རྐྱང་རེད། ད་ག་ནང་བཞིན་གྱི་གཞུག་གུ་དེ་ནང་ལ་ད་སློབ་དཔོན་རིན་པོ་ཆེ་མཐུ་ངན་སྔགས་ཟེར་ཡ་དེ་ད་སློབ་དཔོན་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་དེ་ཚོ་ཅིག་གྲུབ་རྟགས་འདྲ་བོ་ཁག་ཅིག་བསྟན་ཡོང་དུས་ད་དེ་ཚོ་ཅིག་ངན་སྔགས་རྐྱང་རྐྱང་ཅིག་རེད་ཀྱག་ཟེར་ཡ་ཅིག་སྐབས་དེ་དུས་ང་རང་ཚོ་བོད་ཀྱི་བློན་འབངས་ཚོ་གི་ད་དེ་གོ་བ་རེད། ཡིན་དུས་ཙམ་པ་བོད་ཀྱི་བློན་པོ་ཚོ་གི་ད་འདི་ངན་སྔགས་མཁན་དེ་བསད་བཞག་ན་མ་གཏོགས་པ་གི་ད་ཁོ་ལ་ཕོག་ཐུག་ཅིག་ཕྱིན་པ་རེད་བ། ཕོག་ཐུག་ཅིག་ཕྱིན་ཙང་མ་འོངས་པ་ན་ད་མཐུ་ངན་སྔགས་ཅིག་ད་ང་རང་ཚོ་གཅིག་གི་སྙིང་ག་ལ་ད་གནོད་སྐྱེལ་ས་རེད་བསམ་པ་ཅིག་གི་ཐོག་ནས། སྐྱ་མི་11ཟེར་ད་རྟ་པ་11བཏང་བྱས་ན་ད་ད་ལྟ་དེ་དང་པོ་ཡི་གེ་གི་ཕར་བཙན་པོ་ཕར་ད་གདན་འདྲེན་ཞུས་པ་རེད་བ། དེའི་གཞུག་གུ་ལ་ད་རྟ་པ་11བཏང་ནས་ནི་སྐུ་བཀྲོངས་པ་རེད་ཟེར་བཤད་ཀྱི་ཡོད་རེད། བྱས་ཙང་སྐུ་བཀྲོངས་ས་དེ་ཡང་གུང་ཐང་ལ་མོ་ད་སླེབས་དུས་ཙམ་པ་ད་བོད་ཀྱི་ས་མཚམས་དེ་རེད་དེ་ཡོད་རེད། སྐབས་དེ་དུས་ད་ས་མཚམས་དེ་སླེབས་དུས་སྐུ་བཀྲོངས་པ་རེད་ཟེར་བཤད་ཀྱི་ཡོད་རེད། དེ་ལོ་རྒྱུས་གཅིག་རེད། ལོ་རྒྱུས་གཅིག་གི་ཐོག་ནས་ད་ང་རང་ཚོ་མ་རེད། ད་ད་ལྟ་དེ་ག་རེ་ཟེར་དགོས་རེད། ནམ་མཁའ་ནང་ལ་སྐུ་བཀྲོངས་རྩིས་བྱེད་དུས་ཙམ་པ་བཀྲོངས་མ་ཐུབ་པ་ནམ་མཁའ་ནང་ལ་འཕུར་ནས་ནི་གང་ལྟར་ཕ་གི་གི་ད་ཕྱིན་པ་རེད་གསུང་གི་ཡོད་རེད། ད་ལྷོ་ནུབ་སྲིན། ད་གང་ལྟར་ཡང་གནས་ཚུལ་དེ་ཚོར་བལྟ་ཡོང་དུས་ཙམ་པ་ང་རང་ཚོ་སློབ་དཔོན་རིན་པོ་ཆེ་ཕར་གདན་འདྲེན་ཞུས་པ་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། འོ་ད་སྐུ་བཀྲོངས་དང་ཡོད་རེད་དང་ཡོད་མ་རེད་ཟེར་དེ་ང་ལྟ་བུ་ཅིག་གིས་དེ་གང་བྱུང་བཅོས་བཤད་པ་ཅིག་དང་བཅོས་དགོས་ཡ་ཅིག་རྩ་བ་ཉིད་ནས་མ་རེད། དེ་རྣམ་པ་ཚོ་གིས་དེ་ང་རང་ཚོ་བློ་གཟུ་བོར་གནས་པའི་སྒོ་ནས་དངོས་ཡོད་གནས་ཚུལ་ག་རེ་རེད་འདུག་མེད་དེ་ལྟ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ད་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་དེ་ཞུས་པ་ཡིན་ན་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། རེད་དེ་ད་ལྟ་ང་རང་ཚོ་གི་ཡོངས་སུ་གྲགས་བསྡད་པའི་གི་ད་ད་ལྟའི་གི་རྣམ་ཐར་དེ་དེ་འདྲའི་རེད་པས་ཟེར་ན་ད་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་དེ་ཚོ་ཚང་མ་ལ་གཏེར་ཆོས་ལ་ཁུངས་གཏུགས་ཀྱི་ཡོད། གཏེར་ཆོས་ཟེར་ཡ་དེ་ཡང་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་མཛད་པ་རྣམ་ཐར་ལ་མི་འདྲ་བ་ག་དེ་མང་པོ་ཞེ་དྲག་ཆགས་ཡོད། དེ་ཆགས་སྟངས་དེ་ག་འདྲ་རེད་ཟེར་ན། ད་དེའི་གཞུག་གུ་དུ་བ་ལ་ཨ་ནི་གཏེར་སྟོན་བརྒྱ་རྩ་ཟེར་ཡ་ཅིག་ད་དེ་གཏེར་སྟོན་བརྒྱ་ཕྲག་མང་པོ་བྱུང་ཡོད་རེད། གཏེར་སྟོན་རེ་རེ་གི་གཏེར་ཆོས་རེ་རེ་ད་གཏེར་སྟོན་ཡོང་བ་ཡིན་དུས། ད་དེ་ཚོ་གཏེར་ཆོས་རེ་རེ་གི་གསུང་ཚུལ་རེ་རེ་བྱུང་བ་རེད། གཏེར་ཆོས་དེ་ཚོ་གི་ནང་ཁུལ་ལ་ཕར་ཚུར་ག་རེ་ཟེར་དགོས་རེད། སློབ་དཔོན་རིན་པོ་ཆེ་གི་མཛད་པ་རྣམ་ཐར་ཟེར་ཡ་དེ་ཚོ་འགལ་བ་རྐྱང་རྐྱང་ཆགས་བསྡད་པ་ཅིག་མ་གཏོགས་པ་གི་ཡོངས་གྲགས་ཀྱི་གཅིག་མཚུངས་དུ་ཅིག་ཆགས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ལྟ་ན་ང་རང་ཚོ་རིས་སུ་མ་ཆད་པ་གི་ཚང་མ་ལོག་གི་སློབ་དཔོན་རིན་པོ་ཆེ་གི་མཛད་པ་རྣམ་ཐར་ཟེར་ཡ་དེ་ཚོ་ཅིག་ཡིན་གཅིག་ཤེས་དགོས་ཡ་གཅིག་རེད། གཅིག་གཉིས་ནས་སློབ་དཔོན་རིན་པོ་ཆེ་ད་ནི་ང་རང་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཟེར་གསུང་གི་ཡོད་རེད། བཀའ་དྲིན་ཆེ་ལུགས་ཆེ་སྟངས་དེ་ཤེས་དགོས་རེད། བཀའ་དྲིན་ཆེ་ལུགས་ཆེ་སྟངས་དེ་ཚོ་ལོ་རྒྱུས་ཀྱི་ཐོག་ནས་མར་ཤེས་དགོས་ཡ་ཅིག་རེད་མ་གཏོགས་པ་གི་ད་ག་ས་ཁ་སྟོང་པ་ནང་ནས་ག་རེ་ཟེར་དགོས་རེད། གཏམ་ཧང་ཧང་ཅིག་བཤད་རྒྱག་རྒྱུ་དེ་ལ་ང་རང་ཚོ་རྨོངས་དད་ཀྱི་དཔེ་ད་ག་རང་གི་ཡིད་ཆེས་བྱས་བསྡད་པ་ཡིན་པ་ཡིན་ན། ད་ང་རང་ཚོ་བོད་མི་རིགས་འདི་ལས་ནང་ཁུལ་ལ་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་ནང་ཁུལ་ལ་ཅིག་འགལ་ཟླ་བཟོ་ཡ་གི་ལག་ཆ་ཅིག་ཆགས་ཡ་ཉེན་ཁ་ཡོད་པ་ཡིན་དུས། ཚང་མ་ལོ་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་ཟེར་ཡ་དེ་ལ་བློ་གཟུ་བོར་གནས་པའི་སྒོ་ནས་དངོས་ཡོད་གནས་ཚུལ་ག་རེ་རེད་དེ་ད་བརྟག་དཔྱད་བྱེད་དགོས་ཡ་རྒྱུ་མཚན་དུ་ཆགས་ཀྱི་ཡོད་རེད་ཟེར་ཡ་རེད། དེ་ནས་ང་རང་ཚོ་དུས་ཕྱིས་ཀྱི་དེ་ནས་དེའི་གཞུག་གུ་ཟེར་དགོས་རེད། ད་དུས་ཕྱིས་ཟེར་ན་དེའི་གཞུག་གུ་གི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་གནས་པའི་ ཆོས་བརྒྱུད་རྣམ་པ་ཚོ་གི་དེ་ནས་ཨ་ནི་ཤིང་རྟའི་སྲོལ་འབྱེད་རྣམ་པ་ཚོ་གི་ད་སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་འདི་ལ་ག་འདྲ་ཅིག་གནང་གི་ཡོད་མེད་དེ་དེ་ང་རང་ཚོ་དཔྱད་པ་གནང་ཡ་གཅིག་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་གི་རྙིང་མའི་གི་ཆོས་བརྒྱུད་ཟེར་ཡ་དེ་དང་ཨ་ནི་སྔ་འགྱུར་རྙིང་མ་ཟེར་ཡ་ཅིག་ཡོད་རེད། ད་ང་རང་ཚོ་སྔ་འགྱུར་རྙིང་མ་ཟེར་ཡ་དེ་དང་ད་ལྟ་ང་རང་ཚོ་གི་རྙིང་མ་ཟེར་ཡ་དེ་གི་ཆོས་བརྒྱུད་གཉིས་པོ་དེ་གཅིག་པ་རེད་འདུག་མི་འདུག་དེ་བརྟག་དཔྱད་གནང་དགོས་ཡ་ཆགས་བསྡད་ཡོད་རེད། སྤྱིར་བཏང་སྔ་འགྱུར་རྙིང་མ་ཟེར་ཡོང་དུས་ཙམ་པ་བསྟན་པ་སྔ་དར་གྱི་སྐབས་ཀྱི་སྔ་འགྱུར་ག་རེ་ཟེར་དགོས་རེད། ད་བསྟན་པ་སྔ་དར་སྐབས་ལ་འགྱུར་བསྡད་པའི་གི་སྔགས་དེ་ཚོ་ལ་སྔ་འགྱུར་རྙིང་མ་ཟེར། ད་ང་རང་ཚོ་བོད་ཀྱི་ལོ་རྒྱུས་ཡོངས་གྲགས་དེ་རེད། ད་ལྟ་ང་རང་ཚོ་གི་ཨ་ནི་རྙིང་མ་བ་གི་གནང་ཡ་དེ་ཚོ་དེ། འོ་དེའི་གི་རེད་འདུག་མི་འདུག་འོ་དེའི་གི་འགྱུར་རྙིང་པ་དེ་ཚོ་རེད་འདུག་མི་འདུག་གཅིག་བྱས་ན་དེ་ཚོ་ཡིན་གྱི་རེད། གཅིག་བྱས་ན་ང་རང་ཚོ་གཏེར་ཆོས་རྐྱང་རྐྱང་ཡིན་གྱི་རེད། གལ་སྲིད་གཏེར་ཆོས་རྐྱང་རྐྱང་ཡིན་པ་ཡིན་ན་སྔ་འགྱུར་རྙིང་མ་ཟེར་ཡ་དེ་རེད་ཀྱི་འདུག་དང་མི་འདུག་དེ་ཚོ་ང་རང་ཚོ་དགོངས་པ་བཞེས་དགོས་ཡ་ཅིག་ད་བསམ་བློ་གཏོང་དགོས་ཡ་གནད་འགག་ཅིག་རེད། དེ་ལ་ཁྱད་པར་འདུག་མི་འདུག་དཔྱད་པ་གནང་དགོས་རེད། ངས་འདི་གི་དཔྱད་ཀྱི་ཐོག་ལ་རོབ་ཙམ་ཞུས་ཡོད་རེད་འདི་ནང་། འོ་ཡ། ད་ག་ནང་བཞིན་གྱི་བོད་ཀྱི་ཆོས་བརྒྱུད་ཁག་གི་ཨ་ནི་དེ་ཤིང་རྟའི་སྲོལ་འབྱེད་རྣམ་པ་ཚོ་གི་ད་ལྟ་འདི་སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་འདི་ཚོ་ལ་ཉམས་བཞེས་འཆད་ཉན་ག་འདྲ་ཅིག་གནང་དགོས་མེད་དེ་ཚོ་གི་ཐོག་ལ་ང་རང་ཚོ་དགོངས་པ་བཞེས་ཡ་གཅིག་ཡོད་རེད། བོད་ཀྱི་ཆོས་བརྒྱུད་ནང་ནས་དཔེར་ན་ས་སྐྱ་པ་ཆ་བཞག་པ་ཡིན་ན་སྔ་འགྱུར་ཁོང་བཀའ་འགྱུར་རྒྱག་པ་ཡན་ཆོད་ཚང་མ་ལོག་སྟེ་སྔ་འགྱུར་རྙིང་མ་གནང་གི་ཡོད་རེད། སྔ་འགྱུར་རྙིང་མ་ཟེར་ཡོང་དུས་ཙམ་པ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་གར་ནས་ཚུར་འགྱུར་ཡོང་རྒྱུ་གི་ཆོས་རྐྱང་རྐྱང་རེད་མ་གཏོགས་པ་གི་ད་ལྟའི་གི་འདི་གི་གཏེར་ཆོས་དེ་རེད་འདུག་དང་མི་འདུག་གཏེར་ཆོས་དེ་མ་རེད། དེའི་གཞུག་གུ་ལ་ཨ་ནི་ད་ལྟ་དེ་རེད་ད། ང་རང་ཚོ་བཀའ་གདམས་པ་རེད། བཀའ་གདམས་པའི་གི་ཨ་ནི་སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་དེ་ལ། ཆོས་བརྒྱུད་དེ་ལ་འབྲེལ་བ་འདུག་དང་མི་འདུག་ཅིག་ལྟོས་ཞུ་ད། བཀའ་གདམས་པའི་གི་ཆོས་བརྒྱུད་དེ་ལ་སློབ་དཔོན་རིན་པོ་ཆེ་གི་ད་ལྟའི་གི་ག་རེ་ཟེར་དགོས་རེད། ཆོས་བརྒྱུད་དང་འབྲེལ་བ་ཡོད་པའི་བཟོ་འདྲ་པོ་ཅིག་རྩ་བ་ཉིད་ནས་མཐོང་མྱོང་མེད་མཁན། ཕལ་ཆེར་བྱས་ན་ཡོད་མ་རེད་ཟེར་ཞུ་ཕོད་ས་ཡོད་རེད། ཡིན་ན་ཡང་དེ་དཔྱད་པ་གནང་དགོས་རེད། དེའི་གཞུག་གུ་ལ་ད་བཀའ་བརྒྱུད་པ་ཟེར་ཡ་དེ་རེད། བཀའ་བརྒྱུད་པའི་གི་ཆོས་བརྒྱུད་དེ་སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་དང་འབྲེལ་བ་འདུག་དང་མི་འདུག་དེ་ཁྱོན་ནས་མེད་པའི་བཟོ་འདྲ་ཡོད་རེད། གང་ཡིན་ཟེར་ན་བཀའ་བརྒྱུད་པའི་གི་ཤིང་རྟའི་སྲོལ་འབྱེད་དེ་རྗེ་བཙུན་མར་པ་ལོ་ཙཱ་རེད་བ། རྗེ་བཙུན་མར་པ་ལོ་ཙཱ་ཁོ་རང་གི་སྐུ་དུས་ལ་ད་ལྟ་དེ་ང་རང་ཚོ་གི་སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་དེ་ཚོ་སྐབས་དེ་དུས་བོད་ལ་བཞུགས་བསྡད་ཡོད་རེད། རེད་དེ་ཁོང་རྒྱ་ཁུ་ཁྲ་ཁུར་ཕྱག་ཁ་བ་ལ་བརྟེན་ནས་ཨ་ནི་རྒྱ་གར་དང་བལ་པོ་གི་ཡུལ་ལ་ཐེངས་མ་བདུན་ཕེབས་ཡོད་རེད། དེ་གི་རྒྱ་གར་བལ་པོ་ཡིན་ན་ཐེངས་མ་བདུན་ཕེབས་བྱས་ནས་ད་ག་རེ་ཟེར་དགོས། རྒྱ་གར་བལ་པོ་གི་ཡུལ་ནས་ད་བླ་མ་170་དོན་གྲངས་ཀྱིས་བསྟེན་པ་རེད་ཟེར། ད་ལྟ་དེ་རྗེ་བཙུན་མར་པ་ལོ་ཙཱ་གི་རྣམ་ཐར་ནང་ལ་འཁོད་ཡོད་རེད། དེའི་ནང་ནས་གཙོ་བོ་ད་ཡོངས་གྲགས་དེ་ག་རེ་ཟེར་དགོས་རེད། པཎ་ཆེན་ནཱ་རོ་པ་དང་ཨ་ནི་རྗེ་མཻ་ཏྲི་པ་དང་ཕང་ཕྲིན་པ་སོགས་པ་ད་དེ་ཚོ་དེ་བསྟེན་ནས་ད་ང་རང་ཚོ་གི་བཀའ་བརྒྱུད་པའི་གི་ཆོས་བརྒྱུད་དེ་ཚོ་དེ་ཚང་མ་ལ་བརྒྱུད་པ་དེ་ཨ་ནི་ཚོ་གདན་དྲངས་པ་རེད། རྗེ་བཙུན་མར་པ་ལོ་ཙཱ་གི་ལྟ་བའི་གི་སྒྲོ་འདོགས་གཅོད་ས་དེ་བླ་མ་དེ་ད་ལྟ་དེ་རྗེ་མཻ་ཏྲི་པ་ཟེར་ཡ་དེ་རེད། འོ་དེ་འདྲས་བྱས་དེ་ནས་ད་ང་རང་ཚོ་བཀའ་བརྒྱུད་པའི་ཟེར་གི་བཀའ་བབས་རྣམ་བཞི་གི་བརྒྱུད་པ་ཟེར་ཡ་དེ་ཚོ་དེ་དཔེ་ཞུ་ཡོང་ས་དེ་ད་པཎ་ཆེན་ནཱ་རོ་པ་རེད་བ། འོ་དེ་འདྲས་བྱས་དེ་ནས་ད་རྗེ་བཙུན་མར་པ་ལོ་ཙཱ་གི་ད་ལྟ་བཀའ་བརྒྱུད་པའི་གི་ཆོས་བརྒྱུད་དེ་རྒྱ་གར་ནས་ཚུར་གདན་འདྲེན་ཞུས་ཡོད་པ་རེད། གསུང་སྒྲོས་གཅིག་ལ་ག་རེ་ཡོད་རེད་ཟེར་ན། རྗེ་བཙུན་མར་པ་ལོ་ཙཱ་གི་གསུང་སྒྲོས་གཅིག་ལ། ད་ལྟ་བོད་ནང་ལ། བོད་ནང་གི་སྒོམ་ཆེན་ཐམས་ཅད་ཀྱི་སྒོམ་ཐམས་ཅད་གཅིག་ཏུ་བསྡུས་པ་ཡིན་ན། ང་རྗེ་བཙུན་ང་མར་པ་ལོ་ཙཱ་གི་མི་འདུག་སྟངས་ཙམ་ལ་ཡང་དོ་གི་མ་རེད་ཟེར་གསུངས་པ་རེད་ཟེར་ཡ་ཅིག་གི་ག་རེ་ཟེར་གསུང་སྒྲོས་ཅིག་ཡོད་རེད། དེའི་གསུང་སྒྲོས་དེ་ཚོ་རྗེ་བཙུན་མར་པ་ལོ་ཙཱ་གིས་དངོས་སུ་གསུངས་ཡོད་དམ་མེད་དམ་མི་ཤེས་ཏེ། གལ་སྲིད་གསུངས་པ་ཡིན་པ་ཡིན་ན་དེ་གོ་རྒྱུ་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། ཁོང་གཅིག་ནས་ཕ་གི་གི་ག་རེ་ཟེར་དགོས་རེད། རྒྱ་གར་བལ་པོ་གི་ཡུལ་ལ་ཕེབས། ད་སྐབས་དེ་དུས་དེ་རིང་ཁ་སང་ང་རང་ཚོ་མོ་ཊ་གནམ་གྲུ་ནང་ལ་ཕྱིན་པ་ནང་བཞིན་མ་རེད། གོམ་པ་རྒྱབ། ཕྱག་འཁར་བ་ལ་བརྟེན་རྒྱབ་ཁུ་ཁྲ་ཁུར་ནས་ཕེབས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་དངོས་གནས་དྲང་གནས་གཅན་གཟན་ཡོད་རེད། ཇག་པ་ཡོད་རེད། དེ་འདྲའི་གི་ནང་ལ་དཔེ་ག་རེ་ཟེར་དགོས། དགྲ་ངོས་ནས་སྐྱེས་པ་ལས་ཀྱང་དཔེ་ཞེད་སྣང་དངངས་སྐྲག་ཆེ་ཡོད་རེད། དེ་འདྲའི་ཅིག་གི་ནང་ལ་ཐེངས་མ་བདུན་ཕེབས་ནས་ད་ཆོས་ཀྱི་ཆེད་དུ་ལ་དཀའ་ལས་དེ་འདྲའི་བསྐྱོན་ཡོད་རེད། གལ་སྲིད་ཁོང་གི་བོད་ལ་བཞུགས་བསྡད་པའི་གི་ག་རེ་ཟེར་དགོས་རེད། སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་དེ་ཚད་མ་གཅིག་ཏུ་འཛིན་གྱི་ཡོད་ན། ཁོང་དེ་འདྲའི་ཕེབས་དགོས་དོན་རྒྱུ་མཚན་ག་རེ་ཡིན་ན། དེ་ལྟར་དེ་ཚོ་གི་ཐོག་ལ་ང་རང་རྣམ་པ་ལྷན་རྒྱས་ཚང་མ་ལོག་གི་བློ་གཟུ་བོར་གནས་པའི་ཐོག་ནས་དགོངས་པ་བཞེས་ཡ་མང་པོ་ཞེ་དྲག་རེད། འོ་དེ་ཚོ་གི་ཐོག་ནས་སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་ཟེར་ཡ་དེ་ཚོ་དེ་ག་འདྲས་རེད་འདུག་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་བཀའ་དྲིན་ཆེན་པོ་ཆེ་ལུགས་ཆེ་ཐུག་ག་འདྲས་རེད་འདུག་ཁོང་རྣམ་པ་ཚོ་གི་དགོངས་པ་ག་འདྲས་ཡིན་འདུག་ཁོང་རྣམ་པ་ཚོ་གི་གསུང་ནང་ལ་ག་འདྲས་གཏོང་གི་འདུག་ དེ་བརྟག་དགོས་ཡ་གཅིག་རེད། དེ་ནས་ང་རང་ཚོ་རི་བོ་དགེ་ལུགས་པའི་ངོས་ནས་བཤད་པ་ཡིན་ན་རྗེ་རིན་པོ་ཆེ་རེད། རྗེ་རིན་པོ་ཆེ་དེ་ཆོས་བརྒྱུད་འདི་ལ་ཨ་ནི་སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་འདི་ལ་འབྲེལ་བ་འདུག་འདུག་མ་གཏོགས་རྣམ་པ་ཚོ་གི་ད་མཁྱེན་མཁན་མང་པོ་ཡོད་ཀྱི་རེད། མི་མཁྱེན་མཁན་དེ་ལས་མང་ཡོད་ཀྱི་རེད། མི་མཁྱེན་མཁན་ཅིག་ཡོད་པ་ཡིན་ན་དེ་ཚོ་ཐོག་ལ་མ་འོངས་པ་ན་ང་རང་ཚོ་དཔྱད་པ་བྱེད་དགོས་ཡ་བསམ་བློ་གཏོང་དགོས་ཡ་དགོངས་པ་བཞེས་དགོས་ཡ་ཅིག་རེད། མཁྱེན་མཁན་རྣམ་པ་ཚོ་གི་ཡོད་པ་ཡིན་ན་དེ་ཚོ་ཐོག་ལ་བཀའ་སློབ་ལམ་སྟོན་མང་ཙམ་གནང་དགོས་ཡ་ཅིག་རེད། ང་རའི་གི་ངོས་ནས་བཤད་པ་ཡིན་ན། རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་11གི་ནང་ནས་ད་ལྟ་སྔགས་རིམ་ཆེན་མོའི་ནང་སློབ་དཔོན་རིན་པོ་ཆེ་གི་ལྟ་སྤྱོད་པའི་གི་མཚན་དྲངས་ཡོད་པ་ཅིག་མཇལ་མྱོང་ཡོད་མ་གཏོགས་པ་གི་གཞན་སློབ་དཔོན་རིན་པོ་ཆེ་ལ་ཁུངས་གཏུགས་བཞག་པའི་གི། སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་འདི་ལ་རྗེ་རིན་པོ་ཆེ་གི་ཁུངས་གཏུགས་བཞག་པའི་གི་ད་རྒྱུ་མཚན་འདྲ་བོ་རྩ་བ་ཉིད་ནས་མཐོང་མ་སོང་། རྙེད་མ་བྱུང་ད་ལྟ་བར་དུ། གཅིག་བྱས་ན་ངས་མ་རྙེད་པ་ཡིན་གྱི་རེད། འོ་བྱས་ཙང་དེ་ཡིན་དུས་ཙམ་པ་དེ་ཚོ་ཡང་ང་རང་ཚོ་བསམ་བློ་བཏང་ཡ་ཡོད་རེད། ཡིན་ན་ཡང་ད་ལྟ་རྡ་རམ་ས་ལའི་གི་ག་རེ་བྱེད་དགོས་རེད། སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་ཟེར། བོད་མི་ས་ཡ་དྲུག་གི་དེ་ལ་བཀའ་དྲིན་རྗེས་དྲན་བྱེད་དགོས་ཡོད་ཟེར་སྐད་ཆ་བཤད་བསྡད་ཡ་དེ་དམིགས་ཡུལ་ག་རེ་རེད། རྒྱུ་མཚན་ག་རེ་རེད། བྱས་ཙང་དེ་དང་འབྲེལ་བ་ཡོད་པ་ཡིན་དུས་ཙམ་པ་ང་རང་ཚོ་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་དེ་དག་རྣམ་ཐར་དེ་ལ་བརྟེན་ནས་སློབ་དཔོན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད། བཀའ་དྲིན་ཆེ་ལུགས་ཆེ་སྟངས་ང་རང་ཚོ་བོད་ལ་བཀའ་དྲིན་ག་རེ་བསྐྱངས་ཡོད་མེད་ཆེ་ལུགས་ཆེ་སྟངས་དེ་ཚོ་ཡོངས་སུ་རྫོགས་པ་ཤེས་དགོས་ཡ་ཅིག་རེད། བོད་ཁ་བ་གངས་ཅན་པའི་གི་ལྗོངས་ལ་ང་རང་ཚོ་འདུག་དངོས་ཡོད་བལྟས་པ་ཡིན་ན། སློབ་དཔོན་རིན་པོ་ཆེ་ལས་ལྷག་པའི་གི་བཀའ་དྲིན་སྐྱོང་མཁན་བོད་ཀྱི་ངོས་ནས་བཤད་པ་ན་ཆོས་རྒྱལ་མེས་དབོན་རྣམ་གསུམ་དང་། ད་ག་ནང་བཞིན་གྱི་ང་རང་ཚོ་ཆོས་བརྒྱུད་གྲུབ་མཐའ་ཚོ་གི་སོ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 ་གི་པའི་སངས་རྒྱས་རྣམ་པ་ཚོ་ཡོད་རེད། པཎ་གྲུབ་ཀྱི་ངོས་ནས་བཤད་པ་ཡིན་ན་མཁན་ཆེན་ཞི་བ་འཚོ་དང་། ཨ་ནི། བསྟན་པ་སྔ་དར་སྐབས་ཀྱི་མཁན་ཆེན་ཞི་བ་འཚོ་དང་ཕྱི་དར་སྐབས་ཀྱི་ད་ལྟ་གི་ཇོ་བོ་རྗེ་ལ་སོགས་པ་དེ་ཚོ་དེ། སློབ་དཔོན་རིན་པོ་ཆེ་ལ་དེ་བཀའ་དྲིན་ཆེ་ཡོད་རེད་དང་ཆེ་ཡོད་མ་རེད་དེ་ཚོ་དགོངས་པ་བཞེས་ཡ་རེད། སློབ་དཔོན་རིན་པོ་ཆེ་ལ་མཚམས་བཅད་ནས་བཀའ་དྲིན་ཆེན་པོ་རེད་ཟེར་བཤད་ཀྱི་ཡོད་རེད། མཚམས་བཅད་ནས་མཐའ་དམག་གི་ཁ་ནང་རེད་ཟེར་བཤད་ཀྱི་ཡོད་རེད། མཐའ་དམག་གི་ཁ་ནང་ཡིན་སྟངས་ག་རེ་རེད། མཐའ་དམག་ཟེར་དུས་སུ་ལ་ངོས་འཛིན་བྱེད་དགོས་རེད། དེའི་ཁ་ནང་ཡིན་སྟངས་རྒྱུ་མཚན་ག་རེ་རེད། ཡིན་པའི་ཁུངས་ག་རེ་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད། དེ་ཚོའི་ཐོག་ལ་ང་རང་ཚོ་བློ་གཟུ་བོར་གནས་པའི་སྒོ་ནས་དཔྱད་པ་བྱེད་དགོས་ཡ་གཅིག་རེད། བྱས་ཙང་དེ་ཡིན་དུས་ཙམ་པ་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་ད་ལྟ་ང་རང་ཚོ་བོད་མི་ས་ཡ་དྲུག་གི་མགོ་ལ་གཞུ་ཡག་གི་སྟ་རེ་ནང་བཞིན་གྱི་བྱས་ཡོང་བ་ཡིན་དུས་ཙམ་པ་ད་དེ་ང་རང་ཚོ་གི་དཔྱད་པ་བྱེད་དགོས་ཡག་རྒྱུ་མཚན་དེ་རེད། སློབ་དཔོན་རིན་པོ་ཆེ་གི་མཛད་པ་རྣམ་ཐར། སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་དེ་ལ་ང་རང་ཚོ་གི་དཔྱད་པ་བྱས་པ་ཙམ་གྱིས་དེ་ལ་མ་གུས་པ་དང་ཚོགས་ངན་བསགས་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་དཔྱད་པ་བྱས་པ་ལ་ང་རང་ཚོ་གི་ངོས་ནས་ཅིག་ལོག་ལྟ་སྐྱེ་དགོས་ཡ་དང་སྐུར་པ་བཏབ་དགོས་ཡ་དེ་བས་ཀྱང་ཡོད་མ་རེད། ཚོགས་ངན་པ་བསགས་ཀྱི་མ་རེད། འོ་ཡ། ཆོས་བརྒྱུད་དེའམ་ཡང་ན་ག་རེ་ཟེར་དགོས་རེད། བརྟག་དཔྱད་བྱེད་སའི་གི་ཡུལ་དེ་ལ་མ་གུས་པ་འགྲོ་གི་མ་རེད། ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཆོས་ཕུང་བརྒྱད་ཁྲི་བཞི་སྟོང་ལ་རིགས་པས་བརྟག་དཔྱད་བྱས་ནས་ཉམས་སུ་ལེན་དགོས་ཀྱི་ཡོད་པ། གལ་སྲིད་བརྟག་དཔྱད་བྱས་པ་ཙམ་གྱིས་མ་གུས་པ་དང་དེ་ལ་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས། མ་གུས་པ་དང་ཚོགས་ངན་པ་ཅིག་བསགས་འགྲོ་གི་ཡོད་ན་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་བརྒྱད་ཁྲི་བཞི་སྟོང་ལ་དེ་ནས་དཔྱད་པ་བྱེད་ཆོག་གི་མ་རེད་པ་དེ་ནི། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་གིས་དཔྱད་པ་བྱེད་དགོས་རེད། དཔྱད་པ་བྱེད་པ་ལ་ཞེད་དགོས་མ་རེད། སྐྲག་དགོས་མ་རེད། བློ་གཟུ་བོར་གནས་པའི་སྒོ་ནས་དཔྱད་པ་བྱེད་དགོས་རེད། ཡིན་དུས་ཙམ་པ་ད་སློབ་དཔོན་རིན་པོ་ཆེ་གི་སྐོར་དེ་ཚོ་དེ་འདྲ་རེད་ཟེར་ཞུ་ཡ་རེད། ཡིན་ན་ཡང་ང་རང་ཚོ་དགེ་ལུགས་པའི་གི་ངོས་ནས་ག་རེ་ཡོད་རེད་ཟེར་ན། དཔེར་ན་པཎ་ཆེན་བློ་བཟང་ཆོས་རྒྱན། སྤྲུལ་སྐུ་གྲགས་པ་རྒྱལ་མཚན། སྐྱབས་རྗེ་བདེ་ཆེན་སྙིང་པོ། ད་ག་ནང་བཞིན་གྱི་ང་རང་ཚོ་རང་ཅག་རྣམས་ལ་བཀའ་དྲིན་བླ་ན་མེད་པའི་ཨ་ནེ་པའི་ཕྱག་བདག་བཀའ་འགྱུར་བ་ཆེན་པོ་ཆོས་ཀྱི་རྡོ་རྗེ་འཆང་ལ་སོགས་པའི་གི་གསུང་གི་ནང་ནས། ག་རེ་གཏོང་གི་ཡོད་རེད་ཟེར་ན། སློབ་དཔོན་རིན་པོ་ཆེ་ཨ་ནི་ག་རེ་ཟེར་དགོས་རེད་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་ངོ་བོ་གཅིག་རེད་གསུངས་པའི་གི་གསུང་དེ་འདྲའི་ཚིག་ཤོ་ལོ་ཀ་དེ་འདྲ་འདོན་ཡོང་གི་ཡོད་རེད། དེ་ཚོ་ང་རང་ཚོ་དགོངས་པ་བཞེས་ཤེས་དགོས་རེད། དགོངས་པ་བླངས་ཤེས་དགོས་རེད། དཔེར་ན་རྗེ་རིན་པོ་ཆེ་དང་ངོ་བོ་གཅིག་པའི་གི་ང་རང་ཚོ་འདུ་ཤེས་བྱས་ནས་གསོལ་བ་བཏབ་པ་ལ་རྗེ་རིན་པོ་ཆེ་དང་ངོ་བོ་གཅིག་ཡིན་དགོས་རེད་དམ་མ་རེད། རིགས་པས་དཔྱད་པ་བྱེད་དགོས་རེད། ཁོང་རྣམ་པ་གིས་རྗེ་རིན་པོ་ཆེ་དང་ངོ་བོ་གཅིག་ཡིན་པའི་གི་སྒྲུབ་བྱེད་བཀོད་འདུག་དང་མི་འདུག་དེ་ག་རེ་ཟེར་དགོས་རེད། སྒྲུབ་བྱེད་བཀོད་པའི་སྒོ་ནས་ཁོང་རྣམ་པ་ཚོ་གི་དགོངས་པ་གསུངས་པ་ཅིག་རེད་འདུག་གམ། ཡང་ན། དགག་བྱ་དགོས་པའི་དབང་གིས་ཨ་ནི་ངོ་བོ་གཅིག་ཏུ་བྱས་ནས་ང་རང་ཚོ་གསོལ་བ་བཏབ་དགོས་ཡ་ཅིག་རེད་འདུག་དེ་ཚོ་ཚང་མ་ལ་ང་རང་ཚོ་གིས་ཤེས་དགོས་ཡ་ཅིག་རེད། ཉ་དང་ཉུང་མ་འདྲེས་པ་ཡིན་པ་ཡིན་ན་ང་རང་ཚོ་སྒྲོ་འདོགས་མི་ཤེས་པ་ཆགས་ཀྱི་རེད། སྤྱི་ཚོགས་འདི་གི་སྐབས་ལ་ཟིང་ཚ་བོ་ཞེ་དྲག་རེད། དོན་མེད་ཀྱི་ང་རང་ཚོ་སུ་གང་གིས་སྐུར་བ་བཏབ་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་ག་རེ་རེད་ཟེར་ན་དེ་ཁས་ལེན་དགོས་རེད། དེ་ལ་གཡོལ་ཐབས་ཡོད་མ་རེད། དོན་མེད་ཀྱི་སྐུར་འདེབས་ཟེར་ཡ་དེ་ཞུ་རུང་གི་མ་རེད་ལ་ནི། དེ་ལས་རྒྱུ་མཚན་མེད་པའི་སྒྲོ་འདོགས་ཟེར་ཡ་དེ་ཡང་ཞུ་རུང་གི་མ་རེད། བྱས་ཙང་ཡིན་དུས་ཙམ་པ་ང་རང་ཚོ་སྒྲོ་སྐུར་གྱི་མཐའ་གཉིས་དང་བྲལ་བའི་སྒོ་ནས་གང་ཟག་དེ་གི་མཛད་པ་འཕྲིན་ལས་ག་རེ་ཡིན་པ་ཡིན་ན་དེ་དངོས་ཡོད་གནས་ཚུལ་ག་རེ་འདུག་ན་དེ་ཁས་ལེན་དགོས་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་རྣམ་པ་ཚོ་གི་ཨ་ནི་ཅིག་དུས་ཕྱིས་ཀྱི་དབེན་ས་སྙན་བརྒྱུད་ཀྱི་ད་བླ་བརྒྱུད་རྣམ་པ་ཚོ་གི་ད་ལྟ་གསུང་མཁན་གྱི་གསུང་དེ་ཚོ་ལ་དགོངས་པ་ལེན་དགོས་རེད། དེ་དྲང་དོན་རེད་འདུག་སམ་ངེས་དོན་རེད་འདུག་ང་རང་ཚོ་དགོངས་པ་བཞེས་ཡ་ཡོད་རེད། ཁོང་རྣམ་པའི་གི་གསུང་ལ་དྲང་དོན་ཡོད་རེད། ངེས་དོན་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་གཅིག་གི་ག་རེ་ཟེར་དགོས། གོམ་པ་རྒྱག་མ་ཤེས་པ་ཅིག་དེ་འདྲ་གི་ཆགས་ཡ་གི་ཉེན་ཁ་ཡོད་པ་ཡིན་དུས་ཙམ་པ་དངོས་ཡོད་གནས་ཚུལ་ག་རེ་རེད་འདུག་ཞིབ་འཇུག་བྱེད་དགོས་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་དེའི་སློབ་དཔོན་རིན་པོ་ཆེ་གི་སྐོར་དང་སྐད་ཆ་མང་པོ་ཞིག་ད་ཆགས་སོང་། དེ་ཞུ་དགོས་ཡ་དེ་ག་རེ་རེད། ད་ལྟ་ང་རང་ཚོ་གི་བོད་མི་ས་ཡ་དྲུག་གི་ནང་ལ་དངོས་གནས་དྲང་གནས་ཀྱི་འགལ་ཟླ་བཟོ་ཡ་གི་ལག་ཁྱེར་ཡོད་ན་མེད་ན་དེ་སློབ་དཔོན་རིན་པོ་ཆེ་དེ་མཛད་བསྡད་ཀྱི་ཡོད་རེད། གོང་ས་མཆོག་རེད། དེའི་ཆ་ནས་འདི་གི་ཐོག་ལ་ད་ཅིག་ང་རང་ཚོ་གི་པའི་བསམ་བློའི་དཔྱད་པ་མང་པོ་བྱེད་དགོས་པ་ཡིན་དུས་ཙམ་པ་ད་སྐད་ཆ་མང་པོ་ཞེ་དྲག་ཅིག་ཆགས་སོང་། སྤྱིར་བཏང་འདི་ནས་སྐད་ཆ་མང་པོ་དེ་ཚོ་ཞིག་ཞུ་རྩིས་མེད་དེ། ཡིན་ན་ཡང་ད་མང་པོ་ཞེ་དྲག་ཆགས་སོང་། དེ་ཚོ་དེ་ང་རང་གི་ངོས་ནས་བཤད་པ་ཡིན་ན། སྐད་ཆ་འདྲ་པོ་ཅིག་ང་རང་གིས་མཐོང་བསྡད་པ་དང་རྙེད་བསྡད་པ་ཙམ་རེད། དེ་རེད་མ་གཏོགས་པ་གི་ངས་འདི་རེད་དང་འདི་མ་རེད་ཟེར་ནས་ང་རང་ཁ་ཚོན་གཅོད་ཡག་གི་པའི་སྤོབས་པ་མེད། པ་དེ་ཚོ། འོ་དེའི་གི་རྒྱུ་འདི། ཨོ་ལགས་སོ། ད་དྭངས་གཙང་ལྷན་ཚོགས་ཀྱི་ཚོགས་གཙོ་རྒན་ཞི་བདེ་ལང་ཚོ་ལགས་ཨ་ནི་དབུ་བཞུགས་གནང་པའི་གི་དེ་ནས་བླ་སྤྲུལ་དགེ་བཤེས་རྣམ་པ་དང་ད་ག་ཅིག་ནང་བཞིན་གྱི་ཨ་ནི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཚང་མ་ལ་སྐུ་ཁམས་བཟང་། དེ་ནས་ད་གོང་དུ་དེ་གཤིན་རྗེ་མེ་ལོང་ལ་ཨ་ནི་རྒྱབ་སྐྱོར་གནང་མཁན་དང་ཨ་ནི་བཀའ་སློབ་ལམ་སྟོན་གནང་མཁན་ད་དཔེ་མང་པོ་ཞེ་པོ་ཅིག་ཕེབས་བཞག་ད་རེ་རེ་ནས་ཨ་ནི་དཔེ་མཚན་ཞུ་ཚུལ་འདྲ་བོ་ཁྱོན་ནས་མི་འདུག་ཨ་ནི་ལས་ག་རེ་ཟེར་དགོས་རེད། གུས་པའི་ངོས་ནས་ཨ་ནི་ཅིག་སྙིང་ཁོང་རུས་པའི་གཏིང་ནས་དཔེ་ཚང་མ་ལོག་ལ་བཀའ་དྲིན་ཆེ་ཞུ་གི་ཡོད། ད་ཁ་སང་ཨ་ནི་གཤིན་རྗེ་མེ་ལོང་གི་ད་བརྗོད་བྱ་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་ད་མར་འགོ་བཙུགས་པ་རེད། ཨ་ནི་དེའི་ནང་ནས་ད་ཁ་སང་ཞུ་དགོས་ད་འདི་དེ་ང་རང་ཚོ་སྐབས་སུ་བབ་པ་དེ་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་གི་སྐོར་ནས་མར་ཞུས་པ་རེད། ད་ད་དུང་ཡང་ཅིག་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་དེའི་སྐོར་ནས་འཕྲོ་མཐུད་ཀྱི་ཚིག་ཁ་ཤས་ཅིག་འདུག་སེ་བྱས་ནས་རྣམ་པ་ཚོ་ལ་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ད་དེ་ག་རེ་རེད། ད་ག་རེ་རེད་ཟེར་ན་ང་རང་ཚོ། ཨོ་ད་དེ་ག་རེ་རེད་ཟེར་ན་ང་ད་ཁ་སང་ཞུས་པ་ནང་བཞིན་གྱི་ང་རང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ད་ཁ་དང་ཁ་བའི་དབྱེ་འབྱེད། ཆོས་དང་ཟང་ཟིང་གི་འབྲེལ་བ་ཟེར་ཡ་ད་འདུག་སེ་བྱས་ནས་སྐྱེས་པ་དེ་ད་ང་རང་ཚོ་གི་ཅིག་མིག་གིས་མཐོང་ཡ་ཡོད་པ་ད་ལྟ་ལུས་སེམས་གཉིས་ཀས་དངོས་སུ་དཀའ་སྡུག་མྱོང་ཡ་ཡོད་པ་ཅིག་ཆགས་པ་རེད། བྱས་ཙང་འདི་ཨ་ནི་ཅིག་ཕ་གི་གི་བྱེད་དགོས་ཡ་དེ་གཞི་རྩ་འདྲ་བོ་དེ་ཅིག་སློབ་དཔོན་རིན་པོ་ཆེ་དེ་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། ད་ལ་བཀའ་དྲིན་རྗེས་དྲན་བྱེད་དགོས་ཀྱི་ཡོད་ད། དེ་བྱེད་ཡོང་དུས་ཙམ་པ་ད་དཔེ་ཤུགས་ལྡན་བསྟེན་མཁན་ཚོ་གིས་ཨ་ནི་སློབ་དཔོན་རིན་པོ་ཆེ་གི་ད་དཔེ་སྐོར་ལ་སྡང་ཟུག་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་ཡ་འདྲ་བོ་ཅིག་གི་སྒོ་ནས་མར་འཕྲོས་པའི་སྒོ་ནས་ད་བཀའ་སློབ་མང་པོ་ཅིག་གནང་ཡོང་དུས་ཙམ་པ་ད་དེ་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་ལ་ང་རང་ཚོ་དོ་སྣང་བྱེད་དགོས་ཡ་རྒྱུ་མཚན་འདུག་སེ་བྱས་ནས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་གོང་ས་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ང་ལ་ཨ་ནི་སྟོན་པ་གཅིག་དང་སློབ་དཔོན་རིན་པོ་ཆེ་གི་སྐུ་གཅིག་མ་གཏོགས་མི་དགོས་ཟེར་ད་སྐད་བཀའ་སློབ་དེ་ཕེབས་ཡོད་རེད། ཨ་ནི་ད་སློབ་དཔོན་རིན་པོ་ཆེ་གི་ད་སྟོན་པ་གཉིས་ཀྱི་སྐུ་གཅིག་མ་གཏོགས་མི་དགོས་ཟེར་ཡོང་དུས་ཙམ་པ་ད་མི་དགོས་ཡ་ད་ག་རེ་རེད། ད་རྗེ་རིན་པོ་ཆེ་གི་སྐུ་དེ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། རྣམ་པ་ཚོ་དེ་གི་ཐོག་ལ་ཨ་ནི་དགོངས་པ་བཞེས་མཁན་བྱུང་ཡོད་ཀྱི་རེད་ལ་ནི་ད་ལྟ་མགོ་མ་ཚོས་མཁན་ལྷག་དེ་ཉིད་ཆོག་ཏུ་ཡོད་ཀྱི་རེད། དམིགས་སུ་བཏོན་ནས་རྩལ་དུ་བཏོན་ཡོང་དུས་ནི་ང་སྟོན་པ་དང་སློབ་དཔོན་རིན་པོ་ཆེ་གི་སྐུ་གཅིག་མ་གཏོགས་མི་དགོས་ཟེར་ཡོང་དུས་མི་དགོས་ཟེར་ཡ་དེ་བརྒྱ་ཆ་100་ཐམ་པ་དེ་ད་རྗེ་རིན་པོ་ཆེ་སྐུ་དེ་ཡིན་པ་གསལ་པོ་གསལ་རྐྱང་རེད། ད་ག་ནང་གི་དེ་འདྲའི་གསུངས་པ་ལ་བརྟེན་བྱས་ནས་རྡ་རམ་ས་ལའི་གི་ཨ་ནི་གོང་ས་མཆོག་གི་ཅིག་གཟིམ་ཆུང་ཕྱི་ནང་ཡོངས་རྫོགས་ནས་ད་ལོ་རྗེ་རིན་པོ་ཆེ་གི་སྐུ་དེ་ཚོ་བསྡུ་གསོག་བརྒྱབ་པའི་སྐད་ཆ་བཤད་ཡ་ཡོད་རེད། ད་གང་ལྟར་ཡང་གོང་ས་མཆོག་ཁོ་རང་གི་ངོས་ནས་བཤད་པ་ཡིན་ན་སུ་ལ་དད་པ་བྱས་ན་རང་དབང་རེད། ཨོ་ཡ་ཁོ་རང་ལ་ཐུགས་དམ་ཡིད་དམ་གཅིག་གིས་འགྲིག་གི་ཡོད་ན་འགྲིག་གི་ཡོད་རེད། རང་དབང་རེད། ཨོ་གལ་སྲིད་དགོས་ཀྱི་ཡོད་ན་ཁོ་རང་འདོད་པ་རེད། རེད་དེ་གོང་ས་མཆོག་གིས་ད་ལྟ་འདི་མ་སྤྱི་དམངས་ལ་ང་རང་ཚོ་འདུག་སེ་བྱས་ནས་ཡོངས་གྲགས་བྱེད་ཡོང་ཡ་དེ། དམིགས་ཡུལ་ཆེན་པོ་གཅིག་སྐྱོང་བ་བྱས་ནས་བཀའ་སློབ་གནང་པ་ཅིག་རེད་མ་གཏོགས་པ་གི་ཁོ་རང་སྒེར་གྱི་ངོས་ནས་ཕ་གི་གི་ཅིག་སོ་སོ་གི་ཡི་དམ་ག་རེ་བསྟེན་མ་བསྟེན་གྱི་ཁྱད་པར་ཤེས་མཁན་གྱི་རྩ་བ་ཉིད་ནས་མ་རེད། འདི་ག་རེ་ཟེར་དགོས་རེད། མགོ་ཐ་ན་ཐོག་མར་ཁོ་རང་གི་པའི་མཚམས་སྦྱོར་ཡ་དེ་མགོ་ཐར་ཡོང་དུས། ཨ་ནི་གཞུག་མ་གོམ་པ་གཉིས་པ་དེ་རྒྱབ་ཡ་དེ་ལ་ག་རེ་ཡོད་ཟེར་ན། ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་སྐད་ཆ་དེ་བཤད་ཡ་ཡིན་པའི་གི་ད། དེའི་ཆེད་དུ་ལ་ད་གོང་ས་མཆོག་གི་དེ་རྐང་བཙུགས་ནས་ག་རེ་ཟེར་དགོས་རེད། ད་ཕ་གིའི་བཀའ་སློབ་དེ་འདུག་སེ་བྱས་ནས་ད་གཞི་བཞག་ཡོང་གི་ཡོད་པའི་གསལ་པོ་གསལ་རྐྱང་རེད། སྔར་ཡང་གོང་ས་14་པ་གིས་ག་རེ་གསུངས་ཡོད་རེད། ཐོག་མར་ཁོ་རང་གི་པའི་ག་རེ་ཟེར་དགོས་རེད། ད་ཤུགས་ལྡན་བསྟེན་གསོལ་བྱས་ན་དེ་འགྲིག་གི་མི་འདུག་ཟེར་ནས་ཁོ་རང་གིས་མཚམས་འཇོག་བྱ་གི་ཡོད་ཟེར་བཤད་པ་རེད། དེའི་གོམ་པ་དང་པོ་དེ་མགོ་ཐར་ཡོང་དུས་གོམ་པ་གཉིས་པ་དེ་ག་རེ་བརྒྱབ་པ་རེད། ད་ཁྱེད་རང་ཚོ་གི་སྟེང་ནས་འགྲིག་གི་མི་འདུག་ཟེར་ནས་ད་མགོ་ཐར་དཔུང་འཛུགས་ཟེར་འདུག་བྱས་པ་རེད། བྱས་ཙང་དེ་སློབ་དཔོན་རིན་པོ་ཆེ་གི་སྐོར་དེ་ཡང་དེ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། ང་རང་ཚོ་གི་བསམ་མནོ་ཕྱོགས་གཅིག་ནས་བཏང་པ་ཡིན་ན། གོང་ས་14་པ་ལ་ སློབ་དཔོན་རིན་པོ་ཆེ་མ་གཏོགས་མི་དགོས་པ་གི་རྒྱུ་མཚན་ག་རེ་རེད། ཁོང་གིས་ག་རེ་གསུངས་ཡོད་རེད། སློབ་དཔོན་རིན་པོ་ཆེ་དེ་བོད་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒྱུ་མཚན་གཅིག་གཅིག་ཡོད་རེད། རྒྱུ་མཚན་གཅིག་དེ་སློབ་དཔོན་རིན་པོ་ཆེ་དེ་མཐའ་མ་གི་ཁ་གནོན་རེད་ཟེར་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན། གོང་ས་14པ་ལ་མཐའ་མ་གི་ཁ་གནོན་གཅིག་མ་གཏོགས་མི་དགོས་པ་གི་རྒྱུ་མཚན་ག་རེ་ཆགས་པ་རེད། གོང་ས་14པ་ཁོང་གིས་ད་ལྟ་དེ། སློབ་དཔོན་རིན་པོ་ཆེ་མ་གཏོགས་མི་དགོས་ཟེར་སློབ་དཔོན་རིན་པོ་ཆེ་བསྟེན་གནང་ཡ་དེ། སྐྱེ་བ་ཕྱི་མའི་གི་ཆེད་དུ་བསྟེན་གི་ཡོད་རེད་དམ། ཡང་ན་ཚེ་འདི་གི་དགྲ་འདུལ་གཉེན་སྐྱོང་བྱེད་ཡ་གི་ཆེད་དུ་སློབ་དཔོན་རིན་པོ་ཆེ་བསྟེན་གི་ཡོད་རེད། སློབ་དཔོན་རིན་པོ་ཆེ་གལ་སྲིད་མཐའ་མ་གི་ཁ་གནོན་རེད་ཟེར་ཡ་དེ་གི་སྐད་ཆ་དེ་དངོས་ཡོད་གནས་ཚུལ་ཅིག་ཡིན་པ་ཡིན་ན། མཐའ་མ་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་ཀྱི་རེད། གཟུགས་ཅན་གྱི་མི་ཅིག་ལ་ངོས་འཛིན་བྱེད་དགོས་རེད་སོ། གཟུགས་མེད་ཀྱི་ག་རེ་ཟེར་དགོས། ལྷ་འདྲེ་ཅིག་ལ་ངོས་འཛིན་བྱེད་དགོས་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་གོང་ས་14པ་ཆེན་པོ། མཐའ་མ་གི་ཁ་གནོན་གཅིག་མ་གཏོགས་བསྟེན་མི་དགོས་ཡ་དེ། གོང་ས་14པ་ད་སྐུ་ཚེ་འདི་ལ་དཔེ་དམག་རྒྱག་ག་ཕེབས་ཡ་རེད་པས་ཟེར། དམག་དཔུང་ནང་དུ་ཡོད་རེད་པས། ག་འདྲ་རེད། ད་དགོངས་པ་དེ་ཚོ་དེ། བྱས་ཙང་འདིའི་བཀའ་སློབ་དེ་ཚོ་དེ་ང་རང་ཚོ་གི་གོ་བ་ལེན་མ་ཤེས་པ་ཡིན་པ་ཡིན་ན། ང་རང་ཚོ་ད་ལྟ་ནང་བཞིན་གྱི་བོད་མི་རིགས་ནང་ཁུལ་ལ་དཔེ་རྙོག་དྲ་དང་འགལ་ཟླ་ཆེན་པོ་ཆགས་ཡ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། གོང་ས་14པ་གིས་ང་སློབ་དཔོན་རིན་པོ་ཆེ་གི་ང་ལ་ག་སློབ་དཔོན་རིན་པོ་ཆེ་གི་སྐུ་མ་གཏོགས་མི་དགོས་ཟེར་ཡ་དེ། དམིགས་ཡུལ་ངེས་ཅན་ཅིག་གི་ཐོག་ནས་བཀའ་སློབ་གནང་པ་དེ་གསལ་པོ་གསལ་རྐྱང་རེད། ག་རེ་རེད། ཐོག་མར་ཁོ་རང་རྡ་རམ་ས་ལའི་གི་རྒྱུད་ལ་སྐད་ཆ་དེ་གནང་དེ་བྱས་ནས་ཁོ་རང་གི་གཟིམ་ཆུང་ཕྱི་ནང་ཡོངས་རྫོགས་ལ་རྗེ་རིན་པོ་ཆེ་གི་སྐུ་མཐོང་ས་མེད་པ་དེ་དུས་དུས་དུས་སྐད་ཆ་ཡོད་རེད། དེས་མ་ཚད་པ་གི་རྡ་རམ་ས་ལའི་གི་ཕྱོགས་ལ་ང་རང་ཚོ་བླ་མ་མཆོད་པའི་གི་ཚོགས་ཕུལ་མི་ཆོག་པ་དེ་སྔ་པོ་ནས་བཟོས་འདུག་བ། རྡ་རམ་ས་ལའི་གི་ཉེ་འཁོར་དང་། རྒྱ་གར་དེང་གི་ཨ་ནི་པའི་ཉེ་འཁོར་ལ་ད་བླ་མ་མཆོད་པའི་གི་ཚོགས་ཟེར་རྩ་བ་ཉིད་ནས་ཕུལ་མི་ཆོག་པ་དེ་ས་སྔ་པོ་ནས་བཟོས་འདུག་བ། དེ་རྒྱུ་མཚན་ག་རེ་རེད། དེས་མ་ཚད་པ་གི་རྒྱ་གར་ལྷོ་ཕྱོགས་དགེ་ལུགས་པ་གི་གདན་ས་སེ་འབྲས་དགེ་གསུམ་གི་ནང་ལ། རྟེན་གྱི་གཙོ་བོ་ལ་རྗེ་རིན་པོ་ཆེ་གི་སྐུ་བཞུགས་མ་བཅུག་པ་བྱས་ནས་པས། ཁོ་རང་གི་པའི་ལྐོག་གཡོ་ངན་ཇུས་རྐྱང་རྐྱང་གི་བྱས་ནས་ད་རྗེ་རིན་པོ་ཆེ་གི་བི་གི་གི་སྐུ་དེ་རྟེན་གཙོ་ལ་བཞུགས་བཅུག་མི་འདུག་བ། བྱས་ཙང་ང་ལ་སློབ་དཔོན་རིན་པོ་ཆེ་གི་སྐུ་མ་གཏོགས་མི་དགོས་ཟེར་ཡ་དེ། བི་གི་གི་ག་རེ་ཟེར་དགོས་རེད། སོ་སོ་གི་རྡ་རམ་ས་ལ་མགོ་ཐར་ཡོང་དུས་ཙམ་པ་ད་གདན་ས་གསུམ་ལ་དཔུང་འཇུག་བྱེད་ཡོང་གི་ཡོད་རེད། རེད་ཨེ་འདུག་ཁྱེད་རང་རྣམ་པ་ཚོ་ལྟོས་ཤོག་ད། དེའི་ཐོག་ལ་དགོངས་པ་བཞེས་ཏེ་གསལ་པོ་གསལ་རྐྱང་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་ཚོ་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་དེ་འདྲའི་གི་པའི་སློབ་དཔོན་རིན་པོ་ཆེ་མ་གཏོགས་མི་དགོས་པ་ཅིག་ཆགས་བསྡད་ཀྱི་ཡོད་ན། ང་རང་ཚོ་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་ག་འདྲ་ཡིན་མིན་གི་ཁོང་གི་མཛད་པ་རྣམ་ཐར་གྱི་ཐོག་ལ་དཔྱད་པ་བྱེད་དགོས་པ་ཅིག་དང་དཔྱད་པ་བྱེད་འོས་པ་ཅིག་ཡིན་གཅིག་གི་དཔྱད་པ་བྱེད་དགོས་ཡ་ཅིག་འདུག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ངས་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་བའི་ཐོག་ནས་ད་སྐད་ཆ་ཅིག་གང་ལ་གང་འཚམ་ཅིག་ཁ་སང་དེ་རིང་གཉིས་ཀྱི་ཐོག་ལ་ཨ་ནི་ཐུག་ཞུ་དགོས་ཡ་རྒྱུ་མཚན་དེ་རེད། ངས་གཤིན་རྗེ་མེ་ལོང་ནང་ལ་ཨ་ནི་ག་ཚོད་ག་བྲིས་བཞག་པའི་གི་བརྗོད་བྱ་ལ། ཁ་དང་ཁ་སྤུ་དབྱེ་འབྱེད་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡ་འདི་གི་དགོས་པ་དང་དམིགས་ཡུལ་དང་རྒྱུ་མཚན་དེ་གསུམ་གྱི་སྒོ་ནས་གསལ་བཤད་བྱེད་ཀྱི་ཡོད་ཟེར་ཡ་ད་རྒྱུ་མཚན་གནད་འགག་འདི་ཚོ་ལ་ཐུག་གི་ཡོད་རེད། བྱས་ཙང་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་པའི་ཞེ་པོ་ཅིག་ཡི་གེ་བཀྱག་ཞེ་པོ་ཅིག་འཕྱར་འཕྱར་བ་མ་ཟད་པ་ག་ནས་ག་རེ་ཟེར་དགོས། སློབ་དཔོན་རིན་པོ་ཆེ་མ་གཏོགས་དགོས་མེད་ཟེར་ཡ་སྐད་ཆ་དེ་བཤད་འདུག་ནས། དགེ་ལུགས་པའི་གི་པའི་ཐུན་མོང་མ་ཡིན་པའི་གི་བླ་མ་མཆོད་པའི་ཚོགས་ཕུལ་ཡ་དང་གདན་ས་ཁག་ལ་རྗེ་རིན་པོ་ཆེ་གི་སྐུ་བཤམས་མི་ཆོག་པ་བཟོ་བསྡད་ཡ་དེ་ཚོ་དེ་གོང་ས་མཆོག་གི་དམིགས་ཡུལ་ངེས་ཅན་གྱི་མཐར་ཐུག་གི་དམིགས་ཡུལ་གྱི་པའི་ཐུགས་ལ་གབ་པའི་ཚུལ་དུ་ཡོད་པ་དེ་གསལ་པོ་གསལ་རྐྱང་འདུག་ཆགས་ཀྱི་ཡོད་རེད། དེ་དང་དེ་ཡིན་དུས་ཙམ་པ་རྣམ་པ་ལྷན་རྒྱས་ཚང་མ་གི་ང་རང་ཚོ་དེ་ཚོ་གི་ཐོག་ལ་དགོངས་པ་བཞེས་བཞེས་ཡ་གཅིག་དང་ཕྱོགས་གཅིག་ནས་སློབ་དཔོན་རིན་པོ་ཆེ་གི་མཛད་པ་རྣམ་ཐར་དེ་ཚོ་དེ་ལ་ང་རང་ཚོ་བཀའ་དྲིན་ཆེ་ལུགས་བྱེད་སྟངས་དང་། དེ་ཚོ་གི་ཐོག་ལ་དངོས་གནས་ཡིན་གཅིག་མིན་གཉིས་ཀྱི་པའི་དཔྱད་པ་གནང་དགོས་ཡ་རེད། ད་ག་ནང་བཞིན་གྱི་སློབ་དཔོན་རིན་པོ་ཆེ་ཟེར་དུས་ཙམ་པ། སྟོན་པ་གཉིས་པ་རེད་ཟེར་ནས་ད་ང་རང་ཚོ་བོད་ཁ་བ་གངས་ཅན་པའི་ལྗོངས་ཀྱི་ཨ་ནི་པའི་ཕྱི་རབས་ཀྱི་ད་མང་པོ་ཅིག་གིས་དེ་འདྲ་གསུང་གི་ཡོད་རེད། སློབ་དཔོན་རིན་པོ་ཆེ་སངས་རྒྱས་གཉིས་པ་རེད་ཟེར་གྱི་ཡོད་རེད། སངས་རྒྱས་གཉིས་པ་ཟེར་ག་འདྲ་རེད་ཟེར་དུས་སྟོན་པ་གཉིས་པ་རེད་ཟེར་བཤད་ཀྱི་ཡོད་རེད། སྟོན་པ་གཉིས་སྟངས་ག་འདྲ་རེད་ཟེར། གཉིས་པ་ཡིན་སྟངས་ག་འདྲ་རེད་ཟེར་བཤད་ཡོང་དུས། སྟོན་པ་ཤཱཀྱ་ཐུབ་པ་མདོ་ཡི་སྟོན་པ་རེད། སློབ་དཔོན་རིན་པོ་ཆེ་སྔགས་ཀྱི་སྟོན་པ་རེད། སློབ་དཔོན་རིན་པོ་ཆེ་ལ་སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་པའི་གི་པའི་ཡོན་ཏན་ནམ་ཁྱད་ཆོས་དེ་འདྲ་ཅིག་གི་གསུམ་ཡོད་རེད་ཟེར་ཏེ་ཡོངས་གྲགས་ཐོག་སྐད་ཆ་དེ་བཤད་ཀྱི་ཡོད་རེད། འོ་ན་སློབ་དཔོན་རིན་པོ་ཆེ་ལ་སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་པའི་གི་པའི་ཁྱད་ཆོས་ཡོན་ཏན་ག་རེ་ཡོད་ག་རེ་ཡོད་རེད་ཟེར་ན། སྐུ་འཁྲུངས་པའི་གི་པའི་ཁྱད་པར་ཅིག་སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་པའི་གི་ཡོན་ཏན་ཅིག་ཡོད་རེད། ཁྱད་ཆོས་གཅིག་ཁྱད་ཆོས་གཅིག་དེ་པའི་ཆོས་མ་གསུང་དུས་ཙམ་པ་ཨ་ནི་པའི། ཆོས་གསུང་རྒྱུ་གི་ཆོས་ལ་ཁྱད་པར་ཡོད་རེད་ཟེར་གསུང་གི་ཡོད་རེད། སྟོན་པ་ཤཱཀྱ་ཐུབ་པའི་གི་བི་གི་གི་དྲང་ངེས་ཀྱི་ཆོས་འདྲ་བོ་ཅིག་མདོ་ཡི་གི་ཆོས་དེ་གསུངས་པ་རེད། སློབ་དཔོན་རིན་པོ་ཆེ་གི་འདི་ནས་ག་རེ་ཟེར་དགོས་རེད། སྔགས་ཀྱི་པའི་ད། ཟབ་གནད་མཐར་ཐུག་པ་གི་ད་དེ་འདྲའི་གི་པའི་ཆོས་དེ་སློབ་དཔོན་རིན་པོ་ཆེ་གིས་གསུངས་པ་རེད་ཟེར་གསུང་གི་ཡོད་རེད་དེ། གང་ལྟར་ཡང་སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་པའི་གི་ཡོན་ཏན་གསུམ་ཟེར་ཡ་གི་བགྲངས་ཡོང་དུས་དེའི་གི་ནང་ལ་སྐུ། འཁྲུངས་པའི་གི་ཁྱད་པར་ཟེར་ཡ་དེ། སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་པའི་གི་ཡོན་ཏན་ག་འདྲ་ཞིག་བཤད་ཀྱི་ཡོད་རེད་ཟེར་ན། སྟོན་པ་ཤཱཀྱ་ཐུབ་པ་མ་ཡི་མངལ་ནས་སྐྱེས་པ་རེད། ང་རང་ཚོ་མི་ཕལ་པ་ནང་བཞིན་བྱས་ན་བས། སློབ་དཔོན་རིན་པོ་ཆེ་མེ་ཏོག་པདྨའི་སྦུབས་ནས་འཁྲུངས་པ་རེད་ཟེར་བ་དེ་ཁྱད་ཆོས་བཤད་ཀྱི་ཡོད་རེད། ཁྱད་ཆོས་གཅིག་ཏུ་སྟོན་པ་ཤཱཀྱ་ཐུབ་པ་ཟེར་ཡ་དེ་དགུང་ལོ་80་བཞུགས་པའི་དགོངས་པ་རྫོགས་ཟིན་པ་རེད་ཟེར། སློབ་དཔོན་རིན་པོ་ཆེ་འཁོར་བ་མ་སྟོངས་ཀྱི་བར་དུ་དགོངས་པ་རྫོགས་ཡ་ཡོད་མ་རེད་ཟེར་དེ་བཤད་ཀྱི་ཡོད་རེད། ད་ང་རང་ཚོ་སྐད་ཆ་དེ་བཤད་ཡོང་དུས་ཙམ་པ་སྐད་ཆ་དེ་ཚོ་དེ་སྐད་ཆ་ཙམ་མ་རེད། ཡིག་ཐོག་ལ་འཁོད་བསྡད་རྒྱུ་རྐྱང་རྐྱང་ཆགས་ཀྱི་ཡོད་རེད། ལོ་བརྒྱ་ཕྲག་མང་པོ་གི་རིང་ནས་གཅིག་ནས་གཅིག་ནས་གཅིག་ནས་མར་ཡོང་བསྡད་རྒྱུ་ཅིག་རེད་མ་གཏོགས་པ་གི་མི་རེ་རེ་གཅིག་རེ་གཉིས་རེ་གི་པའི་ལོ་ཁ་ཤས་ནང་ལ་བཤད་རྐྱང་རྐྱང་སྐད་ཆ་མ་རེད་དེ་ཚོ་དེ། དེ་ཡིན་དུས་ཙམ་པ། སློབ་དཔོན་རིན་པོ་ཆེ། ང་རང་ཚོ་མངལ་སྐྱེས་ཡིན་དང་རྫུས་སྐྱེས་ཡིན་ཟེར་ཡ་དེ་ད་ལྟའི་ངོས་ནས་བཤད་པ་ཡིན་ན། ཐེ་ཚོམ་གྱི་གཞི་རེད་མ་གཏོགས་པ་གི་སློབ་དཔོན་རིན་པོ་ཆེ་རྫུས་སྐྱེས་ཡིན་པས་དེ། ཁུངས་ལུང་རྒྱུ་མཚན་སྒྲུབ་བྱེད་ཀྱི་སྤྱིར་བཏང་ཁག་པོ་ཞེ་དྲག་ཆགས་ཡོད་རེད། ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་བྱས་པ་ཡིན་ན་སློབ་དཔོན་རིན་པོ་ཆེ་མངལ་སྐྱེས་རེད། སྤྱིར་བཏང་མངལ་སྐྱེས་དང་རྫུས་སྐྱེས་ཟེར་ཡ་དེ་རྫུས་སྐྱེས་ཟེར་ཡ་དེ་དཔེ་མཆོག་ཏུ་གྱུར་བསྡད་པ་གཅིག་དང་མངལ་སྐྱེས་ཟེར་ཡ་དེ་དཔེ། གཅིག་སྐྱོ་པོ་འདྲ་པོ་ཞིག་ཡིན་པའི་གི་རྒྱུ་མཚན་དབྱེ་བ་ཟེར་ཡ་དེ་སུ་གིས་ཡང་ཕྱེ་ཐུབ་ཡ་མ་རེད། མ་རེད་དེ་ད་ལྟ་བར་དུ་ང་རང་ཚོ་ཁྱད་ཆོས་འདུག་ཟེར་གྱི་ནི་མ་ཡོང་དོན་རྒྱུ་གཅིག་རེད། ད་ག་ནང་བཞིན་གི་སློབ་དཔོན་རིན་པོ་ཆེ་ནི་སྐུ་ལ་འདས་གྲོངས་ཡོད་མ་རེད། འཁོར་བ་མ་སྟོངས་བར་དུ་བཞུགས་ཀྱི་ཡོད་རེད། སྟོན་པ་ཤཱཀྱ་ཐུབ་པ་དགོངས་པ་རྫོགས་ཟིན་པ་རེད་ཟེར་ཡོང་དུས་སྐད་ཆ་དེ་ག་འདྲས་ཅིག་གོ་གི་འདུག་སློབ་དཔོན་རིན་པོ་ག་རེ་ཟེར་སྟོན་པ་ཤཱཀྱ་ཐུབ་པ་འཇིག་རྟེན་འདི་ནས་དགོངས་པ་རྫོགས་ཟིན་པའི་གཞུག་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་ཀྱི་མེད་པའི་བཟོ་འདྲ་བོ་ཅིག་ཐ་ན་ང་རང་ཚོ་འཇིག་རྟེན་འཛམ་བུ་གླིང་འདིའི་གི་སྒང་ལ་ང་རང་ཚོ་གི་པའི་རྗེས་སུ་འཛིན་གྱི་མེད་པའི་བཟོ་འདྲ་བོ་ཅིག་གོ་ཡ་འདུག་དང་མི་འདུག་དེ་འདྲའི་རེད་དང་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ། ཚུར་འཁོར་བ་ལ་སྐྱེ་བ་བླངས་པ་དེ་ཡང་ང་རང་ཚོ་འགྲོ་བ་སེམས་ཅན་གྱི་ཆེད་དུ་ལེན་གྱི་ཡོད་རེད། ཕར་དགོངས་པ་གཤེགས་པ་དེ་ཡང་འགྲོ་བ་སེམས་ཅན་གྱི་ཆེད་དུ་གཤེགས་ཀྱི་ཡོད་རེད། གང་ལྟར་ཡང་མགོན་པོ་ཁྱེད་ཀྱི་ཞལ་གྱི་དབུགས་ཙམ་ཡང་མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན་གསུངས་པ་ནང་བཞིན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ་དེ་མཛད་པ་གང་མཛད་པ་དང་། སྐུ་གསུང་ཐུགས། གི་མཛད་པ་ག་འདྲས་ཀྱི་མཛད་པ་ཡིན་ན་འགྲོ་བ་སེམས་ཅན་གྱི་དོན་མ་གཏོགས་བྱེད་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ། གལ་སྲིད་སྟོན་པ་ཤཱཀྱ་ཐུབ་པ་དེ། སྟོན་པ་ཤཱཀྱ་ཐུབ་པ་དང་སློབ་དཔོན་རིན་པོ་ཆེ་གཉིས་པོ་དེ་སངས་རྒྱས་ཡིན་པ་ཡིན་ཉག་ཡིན་ན། གདུལ་བྱ་འཛིན་པ་ལ་མཆོག་དམན་གྱི་ཁྱད་པར་ཡོད་རེད་པས། དེ་ཚོའི་ཐོག་ནས་ང་རང་ཚོ་བསམ་བློ་གཏོང་ཡ་གཅིག་ཡོད་རེད། སློབ་དཔོན་རིན་པོ་ཆེ་སྐུ་ལ་འདས་གྲོངས་ཡོད་མ་རེད། ད་ལྟ་བཞུགས་ཏུ་ཡོད་རེད་ཟེར་ཡོང་དུས་ཙམ་པ། མི་ཡི་ལུས་རྟེན་ད་ག་རང་ལ་བཞུགས་ཏུ་ཡོད་རེད་ཟེར་ཡག་གི་སྐད་ཆ་ཡིན་པ་རེད། མི་ཡི་ལུས་རྟེན་དེ་འདྲ་ཅིག་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་བཞུགས་ཡོད་རེད་དང་ཡོད་མ་རེད་ཟེར་ན། ག་འདྲས་ཆགས་ཀྱི་རེད། གལ་སྲིད་འཛམ་བུ་གླིང་འདིའི་གི་སྒང་ལ་མེད་པ་མེད་ས་ཅིག་ལ་བཞུགས་ཏུ་ཡོད་ན། ཁོང་ང་རང་ཚོ་འཛམ་བུ་གླིང་ནས་ངོས་ནས་བཤད་པའི་འཛམ་བུ་གླིང་པའི་ངོས་ནས་བཤད་པ་ཡིན་ན་དགོངས་པ་རྫོགས་པ་དང་ཁྱད་པར་ཡོད་རེད་དང་ཡོད་མ་རེད། སྐད་ཆ་དེ་ཚོ་དེ་དངོས་ཡོད་གནས་ཚུལ་རེད་འདུག་འདུག་མི་འདུག་ང་རང་ཚོ་གོང་ས་14པའི་གི་བཀའ་དྲིན་ལ་བརྟེན་ནས་ད་དཔྱད་པ་བྱེད་དགོས་ཡག་གི་དུས་སྐབས་ཀྱི་ཚེས་པ་རེད། དྲང་པོ་བཤད་ན། ངས་ཁ་སང་ནས་ཞུས་པ་རེད། སློབ་དཔོན་རིན་པོ་ཆེ་ལྟ་བུ་གཅིག་གི་པའི་མཛད་པ་རྣམ་ཐར་ལ་ང་རང་ཚོ་གི་བརྟག་དཔྱད་བྱས་ཞིབ་འཇུག་བྱས་པ་དེ་ལ། སློབ་དཔོན་རིན་པོ་ཆེ་ལ་པའི་མ་གུས་པ་དང་། སྐུར་བ་བཏབ་པའམ། དེ་འདྲས་ཅིག་ལ་གི་ཁོངས་གཏོགས་ལ་འགྲོ་གི་མ་རེད། ཚོགས་ངན་པ་བསགས་གི་མ་རེད། ཡིན་གཅིག་མིན་གཉིས་དཔྱད་པ་བྱེད་དགོས་རེད་ཟེར་ཡ་དེ་དེ་རིང་ཡང་ཡང་བསྐྱར་རྟིང་སྐུལ་གྱི་ཚུལ་དུ་གཅིག་ཞུ་ཡ་རེད། དེ་ནས་ཁྱད་ཆོས་གཅིག་དེ་ད་སློབ་དཔོན་རིན་པོ་ཆེ་དེ་ཡས་ནས་སྔགས་ཀྱི་པའི་ཟབ་གནད་མང་པོ་ཅིག་གསུངས་ཡོད་རེད། སྟོན་པ་ཤཱཀྱ་ཐུབ་པའི་གི་མདོ་ཡི་གི་པའི་ཆོས་འཁོར་བསྐོར་བ་མ་གཏོགས་པ་གི་ད་སྔགས་དང་རྒྱུད་ཀྱི་པའི་སྟོན་པ་མ་རེད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། སྐད་ཆ་དེ་ཚོ་དེ་ག་འདྲས་ཆགས་ཀྱི་ཡོད་རེད། ང་རང་ཚོ་རི་བོ་དགེ་ལུགས་པའི་གི་ངོས་ནས་བཤད་པ་ཡིན་ན་རྒྱལ་བ་པཎ་གྲུབ་ཀྱི་གཞུང་ལ་ཁུངས་གཏུགས་ནས་ད་ལྟ་ང་རང་ཚོ་བཀའ་འགྱུར་གྱི་ནང་ལ་མདོ་དང་རྒྱུད་ཟེར་ཡ་གི་ཚན་པ་གཉིས་འདུག་བ། དེ་འདྲའི་གི་རྒྱུད་པོ་དེ་ད་ཕལ་ཆེར་21ཡོད་རེད། དེ་ཚོ་ཚང་མ་ལོག་ཏུ་སྟོན་པ་ཤཱཀྱ་ཐུབ་པའི་གི་གསུང་ཡིན་པ་དེ་རྒྱལ་བ་པཎ་གྲུབ་ཀྱི་དགོངས་པ་ནང་བཞིན་གྱི་ང་རང་ཚོ་རི་བོ་དགེ་ལུགས་པའི་ངོས་ནས་བཤད་ན་སྟོན་པ་ཤཱཀྱ་ཐུབ་པའི་གི་གསུང་ཡིན་པ་དེ་ཁས་ལེན་བྱེད་ཀྱི་ཡོད་རེད་བ། ད་ག་ནང་དངོས་ཡོད་གནས་ཚུལ་རེད་དེ་ཡོད་རེད། དཔེར་ན་དཔལ་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ་ཟེར་ཡ་དེ་ཡང་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་རང་གིས་གསུངས་བཞག་རྒྱུ་ཅིག་ཁོ་རང་རང་དཔལ་རྒྱལ་བ་རྡོ་རྗེ་འཆང་ཞལ་གསུམ་ཕྱག་དྲུག་པའི་སྐུ་ལ་བཞེངས་ནས། ཨ་ནི་རྒྱལ་པོ་ཨིནྡྲ་བྷུ་ཏི་ལ་ད་ལྟ་གསང་བ་འདུས་པའི་རྒྱུད་གསུངས་པ་དེ་ང་རང་ཚོ་ཆོས་འབྱུང་ལོ་རྒྱུས་ཀྱི་དགོངས་པ་རེད་བ། ད་ག་ནང་གི་དཔལ་དུས་ཀྱི་འཁོར་ལོ་ཟེར་ཡ་འཇིག་རྟེན་གྱི་ཁམས་འདི་ན་ལ་ང་རང་ཚོ་དཔལ་དུས་ཀྱི་འཁོར་ལོ་སྐུ་ལ་བཞེངས་ཏེ་བཞེངས་མཁན་དེ་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་རང་རེད་དེ་ཡོད་རེད། དེ་བཞེངས་ནས་ཨ་ནི་དུས་འཁོར་གྱི་རྒྱུད་གསུངས་ཡོད་པ་ཅིག་རེད་བ། དེ་ལྟ་དེ་འདྲ་བའི་གི་ད་ལྟ་ང་རང་ཚོ་བཀའ་འགྱུར་ནང་ལ་ཡོད་ལྟ་བུའི་རྒྱུད་དེ་ཚོ་ཚང་མ་ལོ་དེ་སྟོན་པ་ཤཱཀྱ་ཐུབ་པ་རང་གིས་གསུངས་རེད་བ། ང་རང་ཚོ་དེ་ཁས་ལེན་གྱི་ཡོད་རེད་བ། རེད་དེ་རྣམ་པ་ཚོ་མང་པོ་ཅིག་གིས་ད་དེ་ནས། ག་རེ་ཟེར་དགོས་རེད། སྔས་མ་ནས་དེ་རིང་ཁ་སང་སྐད་ཆ་མ་རེད་དེ་ག་རེ་རེད་ཟེར་ན། སློབ་དཔོན་རིན་པོ་ཆེ་གིས་ཨ་ནི་པའི་རྒྱུད་དེ་གསུངས་པ་རེད་ཟེར། རྒྱུད་ཀྱི་སྟོན་པ་རེད་ཟེར། ད་སྟོན་པ་ཤཱཀྱ་མདོ་ཡི་སྟོན་པ་རེད་ཟེར། རྒྱུད་གསུངས་ཡོད་མ་རེད་ཟེར་ཡོང་དུས། དེ་གཉིས་ཀྱི་བར་ལ་འགལ་ཟླ་ཆེན་པོ་ཅིག་ཆགས་ཡོང་དུས་དེ་ཚོ་གི་དཔྱད་པ་ཟེར་ཡ་དེ་ག་འདྲས་ཅིག་གནང་དགོས་ཀྱི་རེད། གལ་སྲིད་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་པའི་གི་པའི་ཁྱད་ཆོས་ཡོན་ཏན་གྱི་དེ་འདྲས་ཅིག་ཡིན་པ་ཡིན་ན། ད་འདི་ལ་དྲི་བ་ཅིག་ལྡོག་ཏུ་མེད་པའི་དྲི་བ་ཅིག་སླེབས་ཀྱི་རེད། དྲི་བ་ག་རེ་རེད་ཟེར་ན། སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་དེ་འོ་ན་སྟོན་པ་ཤཱཀྱ་ཐུབ་པའི་ཆོས་བརྒྱུད་རེད་དམ་མ་རེད་ཟེར་ཡ་ཆོས་བརྒྱུད་དྲི་བ་དེ་སླེབས་ཀྱི་རེད། དེ་དྲི་བ་དེ་ལ་ད་ལྟ་འཇིག་རྟེན་འདི་གི་ཁམས་ལ་ལན་འདེབས་མཁན་སུ་ཡོད་རེད་ཡོད་མ་རེད་ད། གལ་སྲིད་དེ་སྟོན་པ་ཤཱཀྱ་ཐུབ་པའི་ཆོས་བརྒྱུད་རེད་གསུང་གི་ཡོད་ན་འོ་ན། སློབ་དཔོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ཁོ་རང་སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་པའི་གི་པའི་ཁྱད་ཆོས་ཡོན་ཏན། ལྷག་པར་དུ་གི་པའི་གི་གསུང་རྒྱུད་ཀྱི་ཆོས་ཀྱི་ཐོག་ནས་ཁྱད་ཆོས་ལྷག་ཡོན་ཏན་མང་པོ་དེ་འདྲས་ཀྱང་ལྷག་པ་ཅིག་ཆགས་ཚར་དུས། ཁོ་རང་ལས་དམན་པ་ཅིག་ལ་བརྟེན་ནས་ཨ་ནི་པའི་ཆོས་ཀྱི་གཞི་དེ་ཡང་འཛམ་བུ་གླིང་འདིའི་སྒང་ལ་སྤེལ་དགོས་སྤེལ་བའི་གི་གི་ནས། རྒྱུ་མཚན་དགོས་པ་ཡོད་རེད་པས་ཟེར་ད་དྲི་བ་དེ་སླེབས་ཀྱི་རེད་དེ་ནས། གལ་སྲིད་འདི། སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་འདི། སྟོན་པ་ཤཱཀྱ་ཐུབ་པའི་གི་གསུང་མ་རེད་གསུང་གི་ཡོད་ན། འོ་ན་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་ང་རང་ཚོ། སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་དེ་སྟོན་པ་ཤཱཀྱ་ཐུབ་པའི་ཆོས་བརྒྱུད་རེད་དམ་མ་རེད་ཟེར་ད་དེ་རེད་དེ་ནི། བྱས་ཙང་དེ་ཚོ་རིགས་དེ་ཚོ་དེ་ལ་ང་རང་ཚོ་དཔྱད་པ་བྱེད་ཡ་རེད་བསམ་བློ་བཏང་ཡ་རེད། ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་ལྗོངས་ཅིག་མི་རིགས། གཅིག་གི་ནང་ལ་ས་ཡ་དྲུག་ལས་མེད་པའི་གཅིག་གི་ནང་ལ་སྐད་ཆ་དེ་འདྲའི་གི་པའི་ག་རེ་ཟེར་རུང་འགལ་འདུ་ཆེན་པོ་ཅིག་ད་མང་པོ་ཡོད་ཐུག་ཡོང་དུས་ཙམ་པ། དེ་ཚོ་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་གྱི་ཐོག་ལ་ང་རང་ཚོ་དཔྱད་པ་བྱེད་དགོས་ཡ་གི་ཕལ་ཆེར་དུས་སྐབས་ཅིག་རེད་བསམ་གྱི་ཡོད་ངས། བྱས་ཙང་དེ་འདྲའི་གི་ཐོག་ནས་ངས་རྣམ་པ་ཚོ་ལ་ད་ལྟ་དེ། ངག་ཐོག་ནས་ག་རེ་ཟེར་དགོས་རེད་དོགས་སློང་དེ་ཞུ་གི་ཡོད་ལབ་ན་ངས་ཁ་སང་གཤིན་རྗེའི་མེ་ལོང་གི་ནང་ལ་དེ་གི་དོགས་སློང་ཟུར་ཙམ་ཅིག་བཀོད་དགོས་ཡ་རྒྱུ་མཚན་དེ་རེད། བྱས་ཙང་འདི་གོང་ས་14པ་ཆེན་པོ་མཆོག་གིས་ང་ཚོ། ལ་ག་རེ་བཤད་ཀྱི་ཡོད་རེད། ད་སློབ་དཔོན་རིན་པོ་ཆེ་མ་གཏོགས་དགོས་མེད་ཟེར་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ད་གོ་ལོག་གོ་མཐོང་གི་ཐོག་ལ་ང་རང་ཚོ་ཤེས་དགོས་ཀྱི་རེད་བ་དེ། སློབ་དཔོན་རིན་པོ།